བཀྲ་ཤིས་བདེ་ལེགས། Welcome to our channel. ད་ལྟ་རང་ལས་ཀ་ནས་འདུག་བྱས་གྲོལ་བྱས་ནང་ལ་ཡར་སླེབས་ཡིན་པ། ནང་ལ་ཡར་སླེབས་དུས་སྒོ་ནས་པད་ཕྱི་ལོགས་ཀྱི་ཚ་གྲང་འདི་ཚ་དེ་ཚ་དྲགས་ཅིག་གོ་བ་ལྟ་བི་འགྲོ་བི་འགྲོ་བྱས་ཅིག་དཀོན་མཆོག་ནང་ཁ་ལ་ཡར་ཡོང་དུས་སྒོ་ནས་གནམ་གཤིས་གཅིག་ཚ་བོ་འདུག་གཅིག་ཚ་བོ་འདུག་ལས་ཀ་གཅིག་འདུག་གཅིག་འདུག་གཅིག་འདུག་ཚ་བོ་གཅིག་འདུག་གཅིག་འདུག་ད་ཡིན་ནའི་གལ་མི་འདུག་ཡ། ད་ལས་ཀ་དེ་ཚོ་བྱེད་དུས་སྒོ་ནས་སོ་སོ་ད་མིའི་མི་ཚེ་ལས་དེ་ད་འདུག་བྱས་འགྲོ་དགོས་རེད་བ། དཀའ་ལས་བརྒྱབ་བྱས། ད་བསམ་བློ་འདི་འདྲ་ཞིག་བཏང་དུས་སྒོ་ནས་ཨ་ཁྲ་ཅི་ཁྲ་ལ་འགྲོ་བསྡད་ཡོད་རེད་ད། ད་ཡིན་ནའི་སྤུ་གུ་དེ་ཚོ། སྤུ་གུ་དེ་ཚོས་མ་འོངས་པ་ག་རེ་བྱེད་ཀྱི་རེད། ང་ཚོས་རྒྱུ་དཀའ་ལས་སྟོབས་ནག་དམ་བརྒྱབ་ཅིག་སྤུ་གུ་དེ་ཚོ་ལ་ཡ་ལྟོ་གོས་རྣམ་གསུམ་གྱི་དཀའ་ངལ་མ་སྤྲད་བྱས་མ་འོངས་པ་སྤུ་གུ་དེ་ཚོས་ཅིག་བྱེད་ཀྱི་རེད་པས་ལབ་ན་ཡང་ང་ཐེ་ཚོམ་འདྲ་སྐྱེ་གི་འདུག་ད་དེང་སང་དུས་ཚོད་ལ་ཡ། མང་པོ་ཅིག་གིས་ཉི་མ་གང་འཁྱོལ། བེད། རྩམ་པ་གི་ལི་ལ་ཞིག་བྲང་ཁོག་ཉི་མ་སྟོན་བྱས་བསྡད་བསྡད་འདུག་ཨ། ད་འདི་འདྲས་སྟོན་བྱས་བསྡད་པ་ཡིན་པ་ཡིན་ན་ཕྱིན་ཆད་རང་མི་ཚེའི་ནང་ལོགས་ལ་ཡ་གཅིག་ཡོང་གི་རེད་ཡོང་གི་མ་རེད། རང་གིས་སྦྱང་ཀྱོག་གི་སློབ་སྦྱོང་འདི་གིས་མ་འོངས་པ་རང་ལ་ཡ་རྐུབ་བཀྱག་ཅིག་རག་གི་རེད་རག་མ་རེད། ཕ་མས་ཁྲག་དང་རྣག་གི་དཀའ་ལས་རྒྱབ་ཀྱོག་གི་རྒྱུ་རྒྱལ་པོ་འདི་གིས་མ་འོངས་པ་རང་ལ་ཡ་ཕུགས་བསམ་ཡག་པོ་ཞིག་ཡོང་གི་རེད་ཡོང་གི་མ་རེད། ལེ་ལོ། ལེ་ལོ་བྱས་བྱས་བསྡད་བསྡད་པ་ཡིན་པ་ཡིན་ན་ཁྱེད་དགུ་བཅུ་ཡོང་ཡ་ཡོད་མ་རེད། ད་ཁ་སང་ངའི་བུ་ནང་ལ་ཡར་སླེབས་བྱས། པ་ཕས་ཞོགས་ཀས་ནས་ད་དེ་རིང་པ་ཕའི་སྐྱེ་བ་རེད་བྱས་ནས་འདུག་བྱས་ནས་བག་ལེབ་མངར་མོ་དེ་ཚོ་ཅོག་ཙེ་སྒང་ལ་བཞག་ཨ་མ་ད་འདུག་བྱས་གྲ་སྒྲིག་བྱས་བྱས་སླེབས་ད་ནང་ལ་ཡ། ད་པ་ཕ་ལས་ཀ་སྟོབས་ནག་དམ་ཚོས་ནང་ལ་ཡ་ཅོག་ཙེ་སྒང་ལ་ཚང་མ་གྲ་སྒྲིག་བྱས་ནང་ཨ་མས་གྲང་ཟས་དེ་ཚོ་བཟོས་ཤ་ཁ་ལག་དེ་ཚོ་བཟོས་ཚལ་སྣ་ལྔ་18་མ་བཟོས་བྱས་ནང་ལ་ཡ་སྒུག་བྱས་བསྡད་བསྡད་རེད། སྤུ་གུ་དེ་ཚོ་ལ་ཁ་པར་རྒྱབ་དུས་བཀྱག་ཐུབ་ཀྱི་ཡོད་མ་རེད་ད། ཁྱེད་རའི་པ་ཕ་དེ་འཇིག་རྟེན་འདི་ནང་སླེབས་བྱས་སྐྱེས་སྐར་རེད། ཁྱོད་རང་ནང་ལ་ཡ་སྐྱེས་སྐར་བཏང་ག་ཤོག་ལབ་དུས་ག་ནས་ཁོ་དུས་ཚོད་མེད་ཅེས་དལ་འབྱོར་ས་གཅིག་བརྩི་བ་ཡོད་ད། དལ་འབྱོར་ལབ་དོ། རྒྱ་མི་སྐད་ནས་ཨིན་ཇི་སྐད་ནས་སི་ནོ་ཀར་ལབ་དོ། སི་ནོ་ཀར་རྩེ་བྱས་བསྡད་དེ་ན་ཡོང་ཐུབ་ཡོད་མ་རེད། ད་བུ་སྒུག་བསྡད་ག་གར་ཆ་ག་རེད་དེ་སྤུ་གུ་ཆུང་གཉིས་དེ་གཉིས་ཅོག་ཙེ་ག་མི་ཡི་དཔེ་རྡོག་རྡོག་ར་བྱས་བསྡད་བྱས་པཱ་ལགས། ཅོ་ཅོ་ལ་ཡ་རྟག་པར་ཞིག་དམིགས་བསལ་འདུག་ཨ། ཅོ་ཅོ་མ་ཡོང་བར་པཱ་ལགས་ཁྱེད་ཚོ་གལ་ལ་མི་འདུག་ཅོ་ཅོ་གིས་འདི་འདྲས་བྱས་པ་ཡིན་ན་ང་ཚོ་ཅོ་ཅོ་ནང་བཞིན་བྱས་ན་འགྲིག་རེད་ལབ་དུས་ག་ནས་སྤུ་གུས་མིག་ལྟ་སྡུག་ཅག་ཞེ་པོ་ལྟ་གི་འདུག་ཨ། ད་དེ་ཚོ་ཚང་མ་ག་པར་ཐུག་བསྡད་ཡོད་རེད་ལབ་ཡིན་ན། ད་ལྟས་ཅིག་ང་རང་ངོས་ནས་འགྲིག་མ་སོང་། སྔོན་མ་ངའི་ཨ་ཅེའི་སྤུ་གུ་བཅུན་བསྡད་དུས་ག་ནས་ངས་ཨ་ཅེའི་སྤུ་གུ་ཏོག་ཙམ་སྐོར་ར་ཉེ་རང་ཚོ་ཁྱོད་ངའི་སྤུ་གུ་ག་རེ་བྱས་ལག་པ་བཀྱག་ཡོད་ཨ། ངའི་བུ་རྒན་ཤོས་སྤུ་གུ་ཨང་དང་ཤོས། ངའི་སྤུ་གུ་ལ་ཡ་ལག་པ་བཀྱག་ག་བྱས་ན་ཀུ་ཅོ་ཆགས་མ་རེད་ད། ངས་ཕ་ཨ་ཅེ་ལ་ཡ་མཇིང་པའི་རྩ་དེ་ཚོ་བཏོན་མིག་རིལ་མ་ཟ་སྐད་བཤད་ག་བྱས། ངའི་ཨ་ཅེ། ད་རང་ནི་བསམ་བློ་བཏང་ཐུབ་ཀྱི་རེད་མི་འདུག་རང་གིས་ང་ཚོའི་སྤུ་གུ་སྐྱག་ལང་བཏང་གི་འདུག་ལ་ངས་ཁ་བཙུམ། ནག་སྤུ་གུ་དང་པོ་རེད། ནག་གི་ནོར་བུ་དང་པོ་རེད། རང་གིས་ངའི་སྤུ་གུ་ལ་ཡ་ལག་པ་བཀྱག་པ་སོགས་པ་འདི་བྱས་ན་དཀོན་མཆོག་སྙིང་གི་ཚི་ལུ་ཡན་ཆད་ན་ཚ་བཏང་གི་འདུག་ད་ལབ་བྱས་ངས་འདུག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 ་བྱས་ངའི་སྤུ་གུ་འཐུས་ཤོར་བཏང་འདུག་ཨ། རྡོག་རྡོག་བྱེད་དུས་ག་ནས་སྤུ་གུ་རིལ་རིལ་བཟོ་མཁན་དེ་ང་རེད། མཚམས་མཚམས་སྤུ་གུ་ཆུང་ངུ་འདི་གཉིས་ནང་ལས་བྱ་དེ་དེ་ཡང་ངས་རང་རྒན་པ་ར་པཱ་ལགས་མཉམ་དུ་ཏོག་ཙམ་ཁང་པར་འགྲོ་ལབ་ནས་ཁྲིད་འགྲོ་ཡ་བྱུང་བ། ཆུང་ངུ་གཉིས་དེ་ནང་བཞག་ང་རང་དང་བུ་རྒན་པ་འཁྱམ་ཧ་ཧུ་བྱེད་ཚོད་ལས་པ་འགྲོ་འཁྱམ། ང་རང་གི་སྤུ་གུ་མདུན་དུ་བ་ལ་ཡ་ད་བི་ཆུང་འདྲ་བོ་འཐུང་། མཚམས་མཚམས་ཐ་མག་དེ་ཚོ་འཐུང་བྱེད་དུས་ངས་སྤུ་གུ་ལ་མིག་དཔེ་སྡུག་ཅག་སྟོན་ཚར་འདུག་ད་ངས་འདི་འདྲས་བསམ་ཡོད་མ་རེད། ད་ངས་ཚང་ང་འཛམ་བུ་གླིང་གི་པ་ཕ་ད་བེད་ཁོ་ར་སིར་ཤོས་གུ་ཡངས་ཤོས། ཧ་ལམ་མ་སུ་ནས་འཛམ་བུ་གླིང་སྤུ་གུ་དང་ཤོས་ང་ལ་སྐྱེ་སྐྱོ་འགྲོ། ངས་འདི་འདྲས་ཀླད་པ་གུ་ཡངས་པོ་བྱས་ག་ལེ་ག་ལེ་ངས་ངའི་བུ་རྩ་རྒྱབ་བཅུག་འདུག་ད་ད་ལྟའི་དུས་ཚོད་ལ་པ་ཕའི་སྐྱེས་སྐར་ཤོག་ལབ་དུས་པཱ་ལགས་ཁ་བཙུམ། ང་ཕྱི་ལོགས་ལ་ཡ་གྲོགས་པོ་མཉམ་དུ་བི་ཆུང་འཐུང་གི་ཡོད། ང་ཕྱི་ལོགས་ལ་ཡ་གྲོགས་པོའི་མཉམ་དུ་ཁང་པར་འགྲོ་གི་ཡོད། ང་དགའ་རོགས་མཉམ་དུ་ལ་ཡ་མཚན་ཚོགས་ལ་འགྲོ་གི་ཡོད་ལབ་བྱས། ད་དུང་བུ་དང་བུ་ང་ཚོའི་ནང་ལ་མ་སླེབས་པ་ཟླ་བ་བཞི་འགྲོ་རེད་ད། དཀོན་མཆོག་དཀའ་ལས་སྟོབས་ནག་དམ་བརྒྱབ་བྱས་མ་འོངས་པ་མི་ཚང་དེ་ཨོ་བཟོ་བ་བསམ་བྱས་འཆར་གཞི་མང་པོ་ཞིག་བསྒྲིགས་ཡོད། འཆར་གཞི་དེ་ཁོས་འགོ་ཁྲིད་རེད་བསམ་སོང་། ད་འགོ་ཁྲིད་མཁན་དེ་འཁྱམས་བསྡད་འདུག་ད་གཉིས་པོ་དེ་འགོ་ཁྲིད་པ་སོང་དོན་ཚོ་ད་ལྟ་གཞི་ནས་ཚར་རྒྱུ་རེད་ད། དུ་མདོ་ལི་གོ་དེ་འདི་མཚན་མོ་མཚན་ནས་བསྡད་བསྡད་པ་རེད་ད། ད་ང་ཚོ་ཕ་མ་ལ་ཡ་དེ་ཁག་ག་རེ་མི་འདུག་ད། ད་ངའི་ཨ་ཅེ་དང་ང་བུ་རུ་རྩེད་ཤོར་བསྡད་པ་རེད་ཡང་སེ་ཡང་སེ། ངའི་སྤུ་གུ་ལ་འདི་འདྲས་དོ་དམ་པོ་བྱེད་ཡོད། ངའི་སྤུ་གུ་ལ་ཡ་ཉི་མ་རྟག་པར་རེ་ཞིག་དམག་མི་ནང་བཞིན་བཅུག་དགོས་ཟེར་ལབ་པ་མེད། ཡིན་ནའི་ཚེ་བརྟན་བཀྲ་ཤིས་རང་གིས་ཉི་མ་རྟག་པར་རེ་ཞིག་ངའི་སྤུ་གུ་ལ་ཡ་ཏོག་ཙམ་ཁ་རྒྱབ་རྒྱབ་ཆོག་ར། རང་གིས་འཛམ་བུ་གླིང་ནས་སྤུ་གུ་དང་ཤོས་རང་ལ་སྐྱེ་ཀྱོག་སུ་རེད་བྱས་རང་གིས་ང་ལ་ཉི་མ་རྟག་པར་རེ་ཞིག་སྤུ་གུའི་མདུན་ལ་ཡ་ཁ་རྡུང་རྒྱབ་ཆོག་དེ་ང་རང་ལ་ཡ་བཤད་མ་ཕོད་བྱས་ངས་ཁ་བཙུམ་བྱས་བསྡད་ཡོད། ད་ཕར་ཚུར་བྱས་དུས་ཁྱེད་རའི་སྤུ་གུ་འཕྲོ་བརླག་བཏང་སོང་བྱས་ནས་ཨ་ཅེ་ངའི་མདུན་ལ་ཡ་ངུ་སྐད་རྒྱབ་པ་རེད་ད། ད་ང་ག་རེ་བྲིས་རེད་བྲིས་ཡོད་མ་རེད་ད། ཨ་ཡོ་ད། ད་བྱས་ན་ངས་ནོར་འདུག་བ། ཕར་ཚུར་བྱེད་དུས་ང་ནས་སྤུ་གུ་འཕྲོ་བརླག་བཏང་མཁན་ང་རེད་འདུག་བ་ད། ད་ངས་སྤུ་གུའི་རྩ་ལ་ཕར་ཕྱིན་བྱས་ལབ་ཅིག་རྒྱབ་པ་འགྲོ་རེད་བ། ད་བུ་འདི་མ་སྟ་ད་ཉི་མའི་སྐོར་ལ་བུ་ངའི་ནང་ལ་ཚུད་འདུག་སླེ་རེད། ཉི་མ་བ་རུ་ཅིག་ལ་སྤོབས་ཅིག་ལ་ད་དར་སོང་ང་ཚོ་རྒྱ་གར་ལ་ཡ་གཞིས་ཆགས་ན་ཡ་དེ་དུས་སྤོབས་ཅིག་གི་སྤུ་གུ་འཕྲོ་བརླག་ཞེ་པོ་བཏང་སོང་། གཞིས་ཆགས་སྤུ་གུ་མང་པོ་འཕྲོ་བརླག་བཏང་སོང་ཨ། རྒྱ་གར་བོར་ཌི་ཨེག་ཛམ་དང་CBSE ཡིག་ཚད་ལ་ཧྥེལ་མང་པོ་ཞེ་པོ་ཆགས་སོང་ད། རྦད་དེ་ནང་ལ་ད་བློ་རིང་དེ་བཤད་མི་དགོས་བྱས། ད་གཅིག་རྩེ་བཤད་དུས་རྩེ་གཅིག་རྩེ་བཤད་དུས་ངའི་བུ་རྒན་པ་དེ་ཉི་མ་མིག་ཤེལ་གོན། ད་མིག་ཤེལ་མཐུག་པོ་ཞེ་པོ་ཅིག་གོན་དགོས་ཡ་ཆགས་སོང་། ད་ཕལ་ཆེར་ཆུང་མ་ཁོ་མོ་ཊ་འདྲ་བོ་ཉོས་པ་རེད། མོ་ཊའི་མདུན་གང་ཚ་ཤེལ་སྒོ་ག་ཅིག་ལེན་སི་དེ་ཚད་ཀྱི་རེད། མོ་ཊའི་ཤེལ་སྒོ་འདི་ག་ཡ་ད་འདི་བྱས་ད་དཀའ་ངལ་འདི་འཕྲད། དེ་ནས་ཁོ་སྦོབ་ཅིག་རྩེ། ཁོ་ད་ཁོ་ཉལ་ཡ་ཡོད་མ་རེད། ད་ཉི་མའི་སྐོར་ལ་ཁོ་ལངས་ཡ་ཡོད་མ་རེད། ང་ད་ང་ཉི་མ་ཅིག་སེམས་ཁྲལ་གྱིས་ད་བུ་ལོ་ཡར་ཡར་སླེབས་འགྲོ་གི་རེད། མི་ལོ་ཡར་སླེབས་དུས་ང་ད་ཕོ་ལོ་18 20ཙམ་ད་སྤོབ་ལོ་18སྤོབ་ཅིག་རྩེ་ལོ་20 19པའི་སྤོབ་ལ་21བར་དུ་སྤོབ་ཅིག་རྩེ་བྱས་བསྡད་རེད། ད་ང་རང་བུ་གི་ལྟོ་གོས་དེ་ལ་དཀའ་ངལ་འཕྲད་ས་བསམ་བྱས། ངས་ངོ་ཤེས་རྒྱུ་ཅིག་ལ་ཕར་ཁ་པར་བཏང་བྱས། ད་སྙིང་རྗེ་ཉི་མ་གྲོགས་པོ་རྙིང་པ་འདི་འདི་ད་ལས་བྱེད་པ་རེད་བྱས། ད་ལྟ་བོ་རང་དེ་རྒྱུས་མ་རེད་སྐུ་མཁྱེན། ད་ངའི་བུ་སྤྱིར་བཏང་སློབ་སྦྱོང་གི་གྲུབ་འབྲས་ཐོག་དེ་ཚོ་ད་ཡག་པོ་ར་ཞུ་ཡོད། ད་ཡིན་ནའི་བུ་ལ་ཡ་ལས་ཀའི་ཉམས་མྱོང་ཁྱོན་མེད། ཁྱེད་རང་སྐུ་མཁྱེན། ཁྱེད་རང་གི་བཟོ་གྲྭ་དུ་བ་ལས་ཀ་བྱ་ཡིན་དེ་ཡིན། ཚེ་བརྟན་བཀྲ་ཤིས། ང་ཚོ་གྲོགས་པོ་བློ་ཐུབ་རེད། ཡིན་དེ་ཡིན། ཕ་ལན་ཆི་ལོས་རེད། ད་སྙིང་རྗེ་ཕ་བཟང་བུ་བཟང་ལ་རེད། ཁྱོད་རང་མི་ཡག་པོ་ཡོད་རེད། ཁྱེད་རང་ང་ཚོ་སྔོན་མ་ནས་ངོ་ཤེས་ཀྱི་རེད། རྒྱུས་པོ་ཡག་པོ་རེད། ད་ང་ཆོབ་ཚ་བོ་རེད་བྱས་ཁོ་རང་ཚོ་དེ། རྗེས་ལ་ཡ་ངའི་བུ་ལ་ཡ་ལས་ཀ་དེ་རེད། ལས་ཀ་དེ་དུས་ང་ནས་ཕ་གིར་ཕར་འགྲོ་དུས་ང་ནས་དུས་ཚོད་ལ་ཡ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཟེར་ལབ་སོང་ང་། དུས་ཚོད་འདི་གལ་ཆེན་པོ་རེད། ད་ག་བྱས་ན་ཁོ་ཚོའི་འགོ་ཁྲིད་དེ་ཚོ་དུས་ཚོད་ཡོད་མ་རེད། འདུག་བྱས་ནས་རང་ག་ཅིག་གི་ད་ཅིག་ལས་ཀ་བྱེད་ཡག་འདོད་པ་ཡོད་ཀྱོག་དང་རང་ག་ཅིག་དཔང་རྟགས་ཁུངས་བཙུན་གྱི་ཤོག་གུ་རང་ག་རེ་ཡོད་དེ་ཚོ་ཡག་པོ་བྲིས་འུར་དོན་འདི་དུས་ང་ནས་འགོ་ཁྲིད་དངོས་གནས་མཉམ་ཐུབ་ན་ཕལ་ཆེར་ལས་ཀ་རག་མ་རེད་ཟེར། འདི་ག་ལ་ཁོ་ཚོའི་ངོས་ནས་ཤུགས་ཏོག་ཙམ་རྒྱག་པ་རེད་བ། ད་ག་ཡོད་རེད། ང་འདུག་བྱས་བུ་ལ་ཡ་འདི་དགོང་དག་འདི་ལ་ད་བུ་གལ་མ་རེད། དེ་རིང་སྤང་རྒྱབ་ལོན་ནས་གལ་ཡོད་མ་རེད། སང་ཉིན་ཡིན་གཅིག་མིན་གཅིག་ལས་ཀ་འདིར་རྒྱུགས་མ་ཤོག་རང་མི་ཚེ་གི་དོན་དག་དང་པ་བས། ལས་ཀ་ཆུང་ཙེ་ནས་གོམ་པ་རྒྱབ་ནས་མ་འོངས་པ་པ་ཝང་ཚོ་ལོ་ཞིག་ནས་དཔེ་ཡག་པོ་ཆགས་འགྲོ་གི་རེད། པ་ཝང་ཚོ་དཔེ་ཆུང་ཙེ་ལ་ཡ་གཏམ་འདོད་མ་བྱས་བྱས་དུས་འདས་བྱས་འགྲོ་ད་བྱས་ཁོ་ལ་ཡ་ནན་ཏན་ཏིག་ཏིག་གི་སྐད་ཆ་དེ་བཤད་ཁ་ཆགས་བྱས་ཡིན། སང་ཉིན་ང་ལས་ཀ་བསྡད་དུས་ལས་ཁུངས་ལ་ཡ་འདུག་བྱས་ད་ཅིག་འདི་ཤོག་གུ་ར་བཟོས་བྱས་བསྡད་བསྡད་ཀ་ཆོག་ཁྲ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 ག་ཕ། ཨིན་ཇི་དེ་ཚོ་བོད་ཡིག་ནང་བསྒྱུར། བོད་ཡིག་དེ་ཚོ་རྒྱ་གར་ནང་བསྒྱུར། རྒྱ་གར་སྐད་དེ་ཚོ་ཨིན་ཇི་ནང་བསྒྱུར་བྱས་པས་ཐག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 ་ན་ཏུར་ཏུར་ལ། ཝེ་སུ་ཡིན་པ་ལགས་ཆེན་པ། ལགས་རྒན་ལགས་འདི་འདྲ་དེ་ཡིན་སྲིད་མ་རེད། རྩ་བ་ཉིད་ནས་མ་རེད། འོ་དེ་ཚེ་བརྟན་བཀྲ་ཤིས་རང་སྐྱོན་ཚ་བོ་ཞིག་འདུག་ཨ། གཅིག་གྲོགས་པོ་བློ་ཐུབ་ཡིན་གཅིག་ཅི་མ་ཅི་མ་ཅི་ངས་དམིགས་བསལ་གྱི་གཅིག་བསམ་བཏང་བྱས་རང་སྤུ་གུ་ལ་ཡ་ལས་ཀ་རང་སར་གོ་སྒྲིག་མཉམ་དུ་སྤེལ་ཏེ་འདུག་བྱས་ནས་དམིགས་བསལ་གྱི་ཐུག་འཕྲད་བྱས་ཀྱི་དུས་ཚོད་བཟོས་ཡིན། རང་སྤུ་གུ་ལས་མ་སོང་བ་ལ་དཀོན་མཆོག་ད་དེ་འདྲ་ཡིན་པ་གཅིག་ཁ་པར་བཏང་ཡིན་ན་ཁ་པར་སྐྱེ་བོ་འཁོར་མི་འདུག་ནང་ལ་ཕར་གཅིག་འགྲོ་ཡིན། ཉལ་གྲུའི་དུས་དེ་ལ་ཡ། བི་ཡ་ཤེལ་དམ་15 16བྱས། དེ་ནས་རམ་ཤེལ་དམ་གཉིས། སྒོའི་རྩ་དེ་ལ་ཡ། ཝིས་ཀི་ཤེལ་དམ་ཆད་དེ་གཅིག་བསྒྲིགས་བྱས་བུ་རིལ་ཏེ་བཞག་ད་ཉ་ལ་ངས་ལས་སྡུག་ཅག་ག་རེ་བསགས་པ་རེད། དྲང་པོ་བཤད་ན། ངས་དངོས་གནས་སྤུ་གུ་ལ་ཡ་ཡག་པོ་བྱས་ཡིན་བསམ་བྱས། ཁོ་རང་ལ་ཡ་ཧུར་ཐག་པ་ཐག་བྱས་ཡིན། མི་ཚེ་འདི་ལ་འགྱོད་པ་སྐྱེ་མྱོང་དེ་བྱེད་མྱོང་མེད། ཡིན་ནའི་ད་ལྟ་མི་ཚེ་ཐུང་ཆུང་འདི་འདིར་ཁོ་ཨ་རག་འཐུང་བྱས་བསྡད་པ་ཡིན་ལ་ང་པ་ཕ། ཕ་བཟང་འདི་ཕ་ངན་ལ་གྱུར་སོང་བསམ་བྱས་ང་འགྱོད་པ་སྐྱེས་བྱས། ངའི་ཨ་ཅེ་ལབ་རྒྱུ་སྐད་ཆ་དེ་ང་སེམས་ལ་ཡ་བཞག་བྱས། ད་འདི་ནས་ངས་དཀོན་མཆོག་ཤ་ཁ་ཁ་བྲིས་སོ་སོ་བྱས་ནས་ངའི་བུ་རྒན་པ་དེ་ལ་ཡ་གཏོང་རྒྱག་ཞུས་ཡིན་པ་གནང་ནས། ད་ཁྱོད་རའི་སྤུན་ཀྱག་ཆུང་ངུ་དེ་ཚོ་ལ་མིག་དཔེ་སྡུག་ཅག་སྟོན་གྱི་འདུག་ལབ་ནས་ཁོ་ནང་ནས་མར་བཏོན་བཞག་ཡིན། ཁོ་ནང་ནས་མར་བཏོན་དུས་ག་ནས། ཁོ་དཀའ་ངལ་འཕྲད་ཡ་འགོ་ཚུགས་རེད། དཀའ་ངལ་འཕྲད་ཡ་ཡིན་པ་རེད། ག་རེ་བྱས་ནས་ཁོའི་བེང་ཀར་ནང་ལོགས་ལ་ཡ་ད་ཁོ་རས་དཀའ་ལས་རྒྱབ་སྐྱོར་བྱས་ནས་འབུམ་གཉིས་ཙམ་ཡོད་རེད། དེ་ནས་ཁོ་རང་དགའ་རོགས་མཉམ་དུ་བེང་ཀོག་འདྲ་བོ་དང་ཐའི་ལེན་དུ་བ་ལ་ཁང་པ་འགྲོ་སོང་བ་ཅིག་སྣང་བ་སྐྱིད་སྐྱིད་བྱས། དངུལ་རྫོགས་ཡ་ཡོད་རེད། དེ་ནས་ཁ་པར་སླེབས་དུས་བཀྱག་འཁོར་མེད་ངས། ཁ་པར་བཀྱག་འཁོར་མེད་ད། ཏུར་ཏུར་ལབ་དུས་ཡང་བཀྱག་མེད་ད། ཨ་ཅེ་ལབ་དུས་ད་འདི་མ་བྱེད་སྙིང་རྗེ་ཡག་ལ་མ་འདུག་ནས་སོ་སོའི་སྤུ་གུ་རོ་ད་ཁ་པར་ཏོག་ཙམ་བཀྱག་ད་སྤུ་གུ་ཀ་ཁོས་ང་དེ་འདྲས་དཀའ་ངལ་འཕྲད་བཅུག་མ་རེད། མིའི་མདུན་ལ་ཡ་ངའི་གདོང་པོ་ཆུ་ལ་གཡུག་རེད་གཡུག་མ་རེད། དུང་དུང་ངས་ཁོ་ལ་ཡ་དཀའ་ངལ་སྤྲད་འདུག་ལབ་ཡིན། རང་ག་རེ་བྱས་བསྡད་དགོས་རེད། རང་ཁ་བཙུམ། ད་ངས་སྐྱག་ལང་བཏང་རང་སྙིང་རྗེ་ཡང་ཁོ་སྐྱག་ལང་བཏང་གི་འདུག་ད་ཡིན་ན། ཤ་ཁ་ཁ་དང་གྲི་སོ་སོ་ཡིན་ལ་ངས་སྐད་ཤུགས་དམ་ཆེན་པོ་རྒྱབ་བྱས་ལ་ཡང་ང་རྒྱབ་ལ་ཡ་ང་སེམས་པ་སྐྱིད་པོ་མི་འདུག་ཡ། ཁ་ཡང་ན་མ་ད་སོ་སོའི་སྤུ་གུ་རེད་བ། ད་གཅིག་ལ་སོ་རྗེས་ལ་མི། ཧོབ་ཏོག་ལ་ཡ་མི་ད་ཟླ་བ་གསུམ་བཞི་ཙམ་རྗེས་ལ་ཡ་ཨ་ནི་ཁ་པར་ཨང་གྲངས་ལོགས་ཀ་གཅིག་ནས་གཅིག་སླེབས་སོང་། ད་དཀོན་མཆོག་འདི་ཏག་ཏག་རེད་བསྡད་མ་སོང་། གཅིག་བཏང་དུས་ག་ནས་ཨ་ནི། Hello you ཨ་ནི་Hello sir, who are you ལབ་བྱུང་བ། Sir, please, we are the police station of the Bangkok Society of the Common Admission of, we are calling your kids will a very bad decision. He's admit at hospital. Oh, sir, please, can you give me the address? I will come as soon as possible. ལབ་ཡིན་པ། ལམ་སང་གཅིག་འགྲོ་ཡིན་པ། ད་རྣམ་པ་ཚོ་ཡང་ཁྱེད་ག་ལེ་ག་ལེ་མ་བྱས་ན་སྤུ་གུ་ལེན་ག་འགྲོ་འགྲོ་དོ། དེའི་རྗེས་ལ་ཡ་ཚ་གི་ཚ་གི་ཞེ་པོ་ཅིག་ཆགས་སོང་། ད་ང་དཀོན་མཆོག་ལམ་སང་བེང་ཀོག་ཊི་ཀེཊ་བཏང་བྱས་ཕར་འགྲོ་ཡིན། ཕར་འགྲོ་དུས་ག་ནས་ངའི་བུ་ཏག་ཏག་ཁོ་རང་ཉལ་ཁྲིའི་སྒང་ལ་ཡ་ཁུ་ལུ་བུ་ཏོག་ཐང་བཏང་བྱས་བསྡད་བསྡད་ཤག་བུ་ཏོག་ཐང་ལབ་ཡིན་ན་ད་གུ་ལུ་ཀོས་ལབ་པར་བཏང་བྱས་བསྡད་བསྡད་ཤག་གདོང་པ་སྐྱོ་བོ་ཞེ་པོ་ཆགས་ཤག་ཧ་ལམ་མ་སོང་ནས་ཁོ་ལ་ཡ་རྒྱལ་ཁབ་མི་རིགས་ཆེད་དུ་ད། ཁོ་ལ་ཡ་རྒྱལ་ཁབ་མི་རིགས་ཆེད་དུ་ཟས་བཅད་ངོ་རྒོལ་ཞིག་བཏང་སྐྱོ་རུ་ཅིག་ཁོ་དཔེ་རྒྱ་མ་ས་ལེ་ན་16 17ཆགས་བྱས། དབུགས་བཏང་མ་ཐུབ་བྱས་དཔེ་ཉལ་ཁྲིའི་སྒང་ལ། ད་ངས་ལམ་སང་ལག་པ་དེ་འཇུས་ཟིན་ན་ད་བུ། རང་སེམས་ཁྲལ་མ་བྱེད། རང་པཱ་ལགས་དང་ཨ་མ་ལགས་སྤུན་ཀྱག་ང་ཚོ་ཚང་མ་དེ་སླེབས་བསྡད་ཡོད། བུ་རང་གནས་ཚུལ་འདི་ག་འདྲ་ཆགས། པཱ་ལགས་ངས་ད་དུང་བར་དུ་པཱ་ལགས་ཁྱེད་རང་ཚོ་ལ་ཡ་སྡུག་པོ་གཏོང་ན་དམ་བསམ་པ་རེད། ངས་པཱ་ལགས་ཁྱེད་རང་ལ་དགོངས་དག་ཐུགས་བདེན་ཞུ་ཡིན་པཱ་ལགས། གལ་སྲིད་པཱ་ལགས་ཁྱེད་རང་གིས་ང་ལ་ཡ་བུ་གཅིག་ཡིན་བསམ་གྱི་གོ་སྐབས་ཅིག་སྒོ་ནས་སྤྲད་ཐུབ་པ་ཡིན་ན། ངས་པཱ་ལགས་མུ་མཐུད་མི་རྙིང་པ་ལ་སེམས་གསར་པ་ཅིག་བླུགས་བྱས་ཡག་པོ་བྱེད་ཀྱི་ཡིན། ངས་པཱ་ལགས་ཁྱེད་རང་ཐུགས་ཁ་སླེབས་པའི་ཙམ་གྱིས་ང་དགའ་བོ་བྱུང་། ད་ཡང་ན་མ་འདུག་ནས་སོ་སོའི་སྤུ་གུ་རོ། དཀོན་མཆོག་སེམས་གཏིང་གི་འགྱོད་པའི་སྐད་ཆ་ཁོ་ལག་པ་ཞིག་ད་སྡིག་སེམས་འདུག་ང་དངོས་གནས་དགའ་བོ་ཞེ་པོ་བྱུང་ངས་བུ། ཡང་ན་མ་འདུག་ནས་བུ་ཁྱེད་རང་གིས་ལས་ཀ་ག་རེ་བྱས་པ་ཡིན་ནའི་རེད། ནོར་འཁྲུལ་མེད་པ་ཡོང་སྲིད་མ་རེད་པ་བས། ཨ་ཕའི་བུ་ཨ་མའི་བུ། རང་སེམས་སྡུག་མ་བྱེད་ཤིག་པ་བས། པ་བས་རང་ལ་ཡ། རྐང་བཙུགས་ནས། ཨ་འདི་མ་བྱེད་ག་པ་བོ། རང་ལ་ཡ། རང་པཱ་ལགས་ཀྱི་བུ་རྒན་པ་རེད། ལྟ་མ་ཚུགས་ནས་རང་མགོ་དེ་རེད་པ་བས། ཐེར་ཀ་ཁོང་ཚོ་ང་ཚོ་རེད། ཐེར་ཀ་བཏང་མཁན་དེ་ང་ཡིན་པའི་ཁུལ་རེད། ངས་བཏང་མཁན་ག་ཡག་པོ་བཏང་མ་རེད། པཱ་ལགས་ཀྱིས་རང་ལ་ཡ་དགོངས་དག་ཞུ་ཡ་ཡིན། ཨ་ཕ། ད་རྒན་གོག་ལོ་ལས་དུས་ལོ་ཞུ་རྒྱག་གི་འདུག་རྒན་གོག་ཨ་ནི་སྙིང་རྗེ་བྱས་བུ་ལ་ཡ་ངས་ལམ་སང་ཐམས་ཅད། ད་ཡང་ན་མ་འདུག་ནས་སོ་སོའི་ཤ་ནས་བཅད་པའི་བུ་རེད་བ། འདི་འདྲས་ད་ག་སེ་ཕ་སེ་འཕྲོ་བརླག་བཏང་མ་རེད་བ། ཡིན་ནའི་ནབ་སུ་རོ་ར་ཞིག་ཕོག་རེད་པ། རྐུབ་ལ་ཐུག་བུ་ཏོག་ཐང་དགོས་ཡ་བཏང་བྱས་པ་རྐུབ་ནས་ཆུ་བེད་ཁོ་ར། དངོས་གནས་ང་ཚོ་གསང་སྤྱོད་འགྲོ་ན་ཁ་ལག་རྒྱག་བྱས་ན་ཆབ་གསང་དང་ཁོ་རྐུབ་ནས་ཆུ་བཏང་མ་ཐུབ་ཡ་འདི་འདྲས་དཀའ་ངལ་འཕྲད་དུས་ག་ནས་ལགས་དེ་ལས་པ་བས་ལོག་ཅིག་ང་བསམ་སོང་ཡ། ད་གལ་ཡོད་མ་རེད་པ་བས། བུ་ཆུང་། སློབ་སྦྱོང་སྟོབས་ནག་དམ་བཤད་བྱས་རང་ངོས་ནས་ད། རྒྱུ་དཔལ་འབྱོར་མང་པོ་འཕྲོ་བརླག་བཏང་ཚར། ད་གལ་ཡོད་མ་རེད། ད་པཱ་ལགས་ཀྱི་ལུ་དྷི་ཨ་ན་ལ་ཡ་སུ་ཊར་བཙོང་མཁན་གྱི་གྲོགས་པོ་ཡག་པོ་བྱོས། དེའི་སུ་ཊར་ལ་ཡོད་རྒྱུ་ཞིག་ཐིགས་པ་བསགས་པའི་རྒྱ་མཚོ་ལ་དཀའ་ལས་རྒྱག་དེ་ནས་ངའི་བུ་གུ་རིག་པ་གཅིག་སྒྲིམ་གསུམ་གཅིག་སྒྲིམ་གསུམ་གཅིག་སྒྲིམ་གསུམ། དངོས་གནས་ལུ་དྷི་ཨ་ན་སུ་ཊར་བཙོང་ས་ལ་ཁྲོམ་རྒྱག་ལ་ཞོགས་ཀས་ཆུ་ཚོད་6་དེ་ཆགས་ནས་དགོང་དག་ཆུ་ཚོད་6་དེ་ཆགས་པ་འདུག་དེ་འདྲས་དེ་སྐོར་ད་དཔེ་དེ་བྱས་ཨ་ནི་སྟོང་པ་རེད་འདུག་ག་ནས་ཕྱག་འཚལ། གཅིག་བྱས་སོང་གཅིག་བྱས་སོང་། སྔོན་མ་ཁོ་གཏམ་འདོད་ཚ་བོ་ར་ཅིག་བུ་མོ་ཡིན་པའི་ནས་ལུགས་ཞུ་ད་ཁོ་ཉ་ཞུ་ཉེ་བུ་པཱ་ལགས་ང་བུ་མོ་དེ་ན་བ་གྲུམ་དེ་ང་ཕི་ཡ་གྲུམ་ལ་ད་ཕི་ཡ་ལུ་དྷི་ཨ་ན་སུ་ཊར་བཙོང་གི་བཙོང་གི་སྙིང་རྗེ། བོད་པའི་བུ་མོ་སུ་ཊར་བཙོང་མཁན་ཡག་པོ་ཅིག་ཁ་ཐུག་སོང་བ་སྙིང་རྗེ། བུ་མོ་ཡག་པོ་ཅིག་ཁ་ཐུག་བུ་མོ་འཇོན་པོ་འདྲ་བོ་བྱས་སྙིང་རྗེ། སློབ་སྦྱོང་དཔེ་ཡག་པོ་བྱས། ཨ་ནི་ནང་མི་དཔལ་འབྱོར་དཀའ་ངལ་འཕྲད་རྗེས་སློབ་སྦྱོང་མཐར་ཞེ་དྲག་ཐོན་ཐུབ་མི་འདུག་ཨ་འདི་སྙིང་དུ་འགྲིག་ཅན་ང་ཡ་ས་ཁྲིད་ལས་སོང་། པཱ་ལགས་ད་ང་འདུག་བྱས་ལོ་25་ཙམ་སླེབས་བསྡད་ཡོད། ད་ངས་དུས་ཚོད་མང་པོ་འཕྲོ་བརླག་བཏང་སོང་། པཱ་ལགས་དུས་ཚོད་ལ་ཡ་སློབ་སྦྱོང་བྱས་བྱས་འགྲོ་ཐུབ་མ་སོང་། ད་བྱས་ཙང་ལག་འཁྱེར་ཚང་མ་འཕྲོ་བརླག་བཏང་སོང་། ཚང་མ་འཕྲོ་བརླག་བཏང་སོང་བྱས་ནས་འོང་དེ་ལབ་སོང་ང་། ངས་ད་བུ་ཁྱེད་རང་ག་རེ་བྱས་རྩིས་ཡོད་པ་བས་ལག་ཁ་བྱེད་པ། ཨ་ན་ད་ང་ཚོ་ཕ་མ་ལ་དེ་འདིར་ད་དུ་ལྟ་གི་ལྟ་གི་ཡང་ཅ་ལག་ག་རེ་ཁྱེར་འདུག་ལྟ་གི་ལྟ་གི་བྱེད་ར་ཡང་དེ་བས་ན། ཨ་ནི་ཡང་བྱིས་ལུས་དེ་འགྲོ་ར་བུ་ལེན་ག་འགྲོ་ར། ཨ་ནི་ངས་ལམ་སང་དེ་ལ་ཡང་ཤོག་པཱ་ལགས་ད་ང་མ་འོངས་པ་འདུག་བྱས་ལྷོད་ལྷོད་བྱས་ཏེ་པཱ་ལགས་བསྡད་བྱས། པཱ་ལགས་ང་ད་ཚོང་གི་ལམ་ཁ་ལ་འགྲོ་གི་ཡིན་ས། དེ་ནས་བུ་མོ་དེ་མཉམ་དུ་ཁོ་རང་གཉིས་ཨ་ནི་བྱས། ཨ་ནི་ང་ཚོ་དཔེ་ཁ་ཨ་ནི་ང་ཚོ་མི་དེ་ཚོ་ཚང་མ་ཚུར་འཛོམས། ཆང་ས་སྲིད་དུ་ང་ནི་གྲ་རྒྱས་པ་བརྒྱབ། སོ་སོའི་སྤུ་གུ་ལ་ཡ་འཐམ་ཕ་ཆུ་ང་ཚོ་ཕ་ཁྱེམ་ཁྱེ་ཚུར་ཁྱེམ་ཁྱེ་བྱས་འདུག་བསྡད་ཡིན། ག་ལེ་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 བྱས་ནས་བུ་ཆུང་གིས་ཨ་ནི་དཔེ་དེ་ལུ་དྷི་ཨ་ན་སུ་ཊར་བཙོང་མཁན་གྱི་དཔེ་དེ་ལ་ལ་ཅི་སབ་དོ་བོར་དེ་གུ་ཚར་གི་ཡ། वो लोग को बहुत अच्छा होगा, वो लोग बोलता मेरा बच्चा इतना अच्छा है बोल दिया। फिर मैं बच्चे ने ये बिजनेस तो शुरू कर दिया। बजल भी 5 बजे भी पैदल कर दिया, 12 खानदान भर लिया। ད་འདི་འདིར་ད་ལཱསི་ཊི་ལ་ཁོ་རང་སྙིང་རྗེ། དཀའ་ལས་ར་རྒྱབ་བྱས་ཧུར་ཐག་འབད་ཐག་བྱས་ཨ་ནི་ཡག་པོ་ཞེ་པོ་བྱས་སོང་། དེ་ནས་ཕྱིན་ངའི་བུ་འདུག་བྱས་ཡག་པོ་ཆགས་སོང་ཨ། ད་འོང་འདི་བྱེད་དུས་རྣམ་པ་ཚོ་ཡིན་པས་ནས་ནང་ལ་ཕྲུ་གུ་ནོར་འཁྲུལ་འདི་འདྲ་བྱེད་སྲིད་ཀྱི་རེད་ད། ཡང་གཉེན་ལ་ཡ་དཀའ་ངལ་ར་འཕྲད་དང་བྱས་རྗེས་ལ་སྡུག་པ་ར་རྒྱབ་ཕར་ཚུར་རྗེས་ལ་ཡ་མི་ཚང་ལ་ཡ་ཧང་སང་ཡང་གི་གཏམ་བཟང་ཡག་པོ་ཡོང་བ་གནས་ཚུལ་འདི་འདྲ་ཡོང་སྲིད་རེད་བ། རེད་མ་རེད། ད་བྱས་ཙང་ད་ད་རེས་སྒྲུང་འདི་འདུག་བྱས་ཙམ་བཤད་ཡིན་མ་རེད། ད་ངས་འདུག་བྱས་སྒྲུང་འདི་ཡང་དངོས་གནས་བྱུང་རྒྱུ་འདི་ཁྱེད་མ་ད་རྣམ་པ་ཚོ་མདུན་ལ་ཡ་ང་རང་གིས་ཁ་ཐུག་རྩོམ་བཞག་ཡིན་པ། བྱས་ཙང་ཚང་མ་ལོ་མཉེས་པོ་ར་ཞིག་ད་འདིའི་ངོས་ནས་ཅིག་དགེ་མཚན་རོགས་ཀྱིས་ད་བསླབ་བྱ་འདྲ་ཞིག་ལེན་ཡག་འདུག་བསམ་པ་ཡིན་ན། ཨ་ནི་ག་ས་གར་འགྲམ་འགྲོ་ན་ད་ཡང་མགྱོགས་མགྱོགས་མ་འགྲོ་ཡིན་ན་སྤུ་གུ་ལེན་ག་འགྲོ་གི་འདུག་སྤུ་གུ་ལེན་ག་འགྲོ་དུས་ག་ནས་ཡང་སྔ་མོ་འདི་འདྲའི་རིགས་དེ་ཚོ་ཁྱེད་ཅག་མ་འགྲོ་བ་བྱས་ན་ཡང་། སྤུ་གུ་ཅོ་ཅོ་རྒན་པ་དང་ཨ་ཅག་ལ་ཁྱེད་འགྲོ་དུས་ཡང་ཆུང་ངེ་ཕི་ནས་མིག་ལོག་ད་ག་ཕྱིན་དཔེ་ཟེར་ར། འོ་བྱས་ཙང་རྣམ་པ་ཚོ་ཨ་ནི་རྒྱུན་རིང་པོ་ཅིག་གི་བཤད་བྱུང་མ་སོང་། རྣམ་པ་ཚོ་གང་ཐུབ་གང་ཐུབ་ཡང་ལེ་ཚན་བརྗོད་བྱའི་ནང་ལོགས་མཇལ་ཡོང་ཟེར་བྱུང་། རྣམ་པ་ཚོ་སྐུ་གསུང་ཐུགས་ཅག་གནང་དགོས་ལོ། ཡ་ཡ། བྱས་ཙང་ལྕགས་པོ་བྱེད་རོགས་གྱིས། ཚང་མ་ལོ་མགྱོགས་ནས་མྱུར་དུ་མཇལ་བའི་སྨོན་ལམ་ཡོད། ད་ངས་འདི་ཁ་ཐུག་རོགས་གཅིག་བཟོས་ཡིན། ཡག་པོ་གམ་ཞུས་ན་ང་གོ་ཚོད་མ་སོང་། མ་རེད་རྣམ་པ་ཚོ། བྱས་ན་ང་ཁྱེད་རང་ཚོ་ལེ་ཚན་རྗེས་མའི་ནང་ལ་མཇལ་ཡོང་། བྱས་ཙང་ད་ང་ཨེག་ཊིང་བྱས་དཔེ་མི་སྲིད་དགའ་བོ་ཡོད། ཁ་ཤས་ལབ་འདུག་ཁྱོད་དཀོན་མཆོག་གསུམ་འདྲ་མ་རུ་བྱེད་དོ་ཟེར། ཇི་ལྟར་ང་དངོས་གནས་འདི་གཏམ་བརྗོད་འཁྲབ་པའི་རིགས་ཟེར་བ་དང་ཨེག་ཊིང་བྱས་ད་ང་སློབ་གྲྭ་ནས་དཔེ་མི་སྲིད་དགའ་བོ་ཡོད། ད་འདི་ངའི་ཁྲག་ནང་ཡོད་ས་རེད། སྤང་ཐུབ་ཡ་ཁོ་ར་མི་འདུག་བྱས་ཙང་ངས་རྣམ་པ་ཚོ་མདུན་ལ་ཡ་དེ་ཅིག་སྤྱན་འབུལ་ཞུ་ཡ་བྱས་པ་མ་རེད། ད་རྦད་དེ་དངོས་གནས་ཀྱི་ཡང་ཧུར་ཐག་འབད་ཐག་ཅིག་འཁྲབ་པ་བྱས་ན་རྣམ་པ་ཚོ་ཧང་སང་ཧོན་ཐོར་དྲན་པ་ཐོར་ཁ་བྱས་ན་ཡང་དཀའ་ངལ་འཕྲད་ཡོང་། བྱས་ཙང་རྣམ་པ་ཚོ་རྗེས་ལ་མཇལ་ཡོང་། སྐུ་གསུང་ཐུགས་ཅག་གནང་དགོས། མ་མཇལ་ཡུན་རིང་། ད་གུས་པོ་ག་ལེ་ག་ལེ་དགོངས་པ་ཞུ་གི་ཡིན། འདི་མེད་པ་ཡིན་ན་ཡང་གནམ་ཚ་བོ་འདི་ནང་ལོགས་ལ་ཡ་བར་ཁ་ལོས་བྱས་འགྲོ་ག་ཕྱིན་མི་ཡང་སྤུ་གུ་གསུམ་གྱི་པ་ཕ་ལམ་ཁ་ལ་བར་ཁ་ལོས་ཡང་འགྲོ་ཁྲག་ཤེད་ཡག་པོ་མ་བཏང་བྱས་རིགས་ཁ་བྱས་ན་སུས་ལེན་གྱི་རེད། ཨ་ཅེ་ནི་ལས་ཀ་ལ་ཡོད་རེད་མ་རེད། མིའི་ལུང་པ་ལྕགས་པོ་བྱ་བར་ཆགས་མ་རེད། བྱས་ཙང་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་འདུག་བྱས་ནས་ངས་ཁྱོད་ཚོ་ལ་ཡ་ཉི་མ་ ནང་བཞིན་གཏམ་བརྗོད་ཀྱི་སི་ཀིལ་འདྲ་བོ་ཞིག་ཏོག་ཙམ་སྟོན་བྱས་ཅིག་ཞུས་བྱས། རྣམ་པ་ཚོ་ཕལ་ཆེར་རེ་ཟུང་རེ་ཟུང་ལ་ཡང་སྙན་པོ་བྱུང་ཡོད་ཀྱི་རེད། ཨ་ནི་སྙན་པོ་བྱུང་བ་ཡིན་ན་གང་ཐུབ་ཐུབ་ཞིག་འགྲེམས་སྤེལ་གནང་རོགས། དེང་སང་ཏོག་ཙམ་ནང་མི་ལ་ཧང་སང་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཡག་ཐག་ཆོད་ལྟ་གི་འདུག་ཨ་ནི་ཡང་ང་ཡང་འདི་ད་རྦད་དེ་རིགས་གཅིག་རྐང་འཛིན་ཞུ་མི་འདུག་ཨ་ནི་ངས་རྟག་པར་ཞིག་ཡག་པོ་བཟོ་ཐུབ་ཡ་ལ་དཀའ་ལས་ཁག་པོ་རེད། ཡིན་ནའི་ང་རང་ངོས་ནས་ཅིག་བཟོ་དུས་ངོས་ནས་སེམས་ནས་ལྷག་བསམ་རྣམ་དག་གི་མི་གཅིག་གཉིས་ག་ནས་འོང་འདི་དེ་ཀུན་སློང་བཟང་པོ་ཞིག་ཁྱེར་བྱས་བཟོ་གི་ཡོད། བྱས་ཙང་ཚང་མའི་ངོས་ནས་འགྲེམས་སྤེལ་དང་རྒྱབ་སྐྱོར་ཧུར་ཐག་པ་ཐག་གནང་རོགས་གནང་། རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ། རྗེས་མ་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་གནང་གོ།